རྒྱ་གར་གྱི་ནང་ལ་ཀོ་བིཌ་19་ཏོག་དབྱིབས་ནད་རིམས་འགོག་སྨན་འདི་དག་ནི་རྒྱལ་ཁབ་མང་པོ་ཞིག་གིས་རེ་སྒུག་བྱེད་བཞིན་པའི་རྩ་ཆེན་གྱི་སྨན་དེ་དག་གི་དོ་པོ་སྐྱེལ་འདྲེན་བྱེད་བཞིན་པའི་གནས་ཚུལ་ཞིག་ཡིན་པ་རེད། རྒྱ་གར་ནི་འཛམ་གླིང་གི་ནང་ལ་རིམས་ནད་འགོག་སྨན་བཟོ་འདོན་བྱེད་མཁན་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་དང་། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་འགོག་སྨན་མཁོ་སྤྲོད་ཀྱི་ལས་འགུལ་རྒྱ་ཆེ་ཞིག་འགོ་འཛུགས་གནང་བའི་ཉིན་ཤས་ཀྱི་རྗེས་སུ། རྒྱ་གར་གཞུང་གིས་བལ་ཡུལ་དང་འབྲུག་ཡུལ། བང་ལ་དེཤ། མོལ་དིབས། སི་ཤི་ལེས་དང་མོ་རི་ཤི་ཡས། མེན་མར་བཅས་ལ་དབྱིན་ཇིས་གསར་བཟོ་བྱས་པའི་ཨེ་སི་ཊ་ར་ཛེ་ནེ་ཀ་ཏོག་དབྱིབས་ནད་དུག་འགོག་སྨན་གྱི་སྨན་ཐུན་ས་ཡ་མང་པོ་ཞིག་རིན་མེད་ཞལ་འདེབས་ཀྱི་རོགས་རམ་གནང་གི་ཡོད་པ་རེད། རྒྱ་གར་གྱི་སྨན་སྦྱོར་ཁང་ཞིག་གིས་དབྱིན་ཇིའི་ཨེ་སི་ཊ་ར་ཛེ་ནེ་ཀ་སྨན་སྦྱོར་ཁང་དང་ཟུང་འབྲེལ་གྱི་ཐོག་ནས་བཟོ་འདོན་བྱས་པའི་ཏོག་དབྱིབས་ནད་དུག་འགོག་སྨན་འདི་དག་ནི་རིན་གོང་དམའ་བ་དང་གསོག་འཇོག་བྱེད་བདེ་བ་སོགས་ཀྱི་དགེ་མཚན་ཆེ་བའི་རྐྱེན་གྱིས། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་དགོས་མཁོ་ཆེན་པོ་ཡོད་པ་རེད། རྒྱ་གར་གཞུང་གི་གཞན་ཕན་གྱི་རྣམ་འགྱུར་བཟང་པོ་འདི་ལ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ལྟ་བུས་བསྔགས་བརྗོད་ཆེན་པོ་གནང་གི་ཡོད་པ་རེད། བང་ལ་དེཤ་གི་འཕྲོད་བསྟེན་བློན་ཆེན་ཛ་ཧིད་མ་ལིག་ཁོ་ཡིས་བརྗོད་དོན། A friend in need is a friend indeed. དགོས་པའི་དུས་སུ་གྲོགས་པོ་འདི་ནི་དངོས་འབྲེལ་གྱི་གྲོགས་པོ་བཟང་པོ་ཞིག་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཏོག་དབྱིབས་ནད་དུག་འགོག་སྨན་འདི་དག་བགོ་འགྲེམས་ཀྱི་སྐབས་སུ་ཁྱིམ་མཚེས་རྒྱལ་ཁབ་དེ་དག་གཙོ་ཆེར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་དུ། རྒྱ་གར་གྱི་འགོག་སྨན་གྱི་མཛའ་འབྲེལ་ཞེས་པའི་ལས་འགུལ་འདི་ནི། རྒྱ་ནག་གིས་ལྷོ་ཕྱོགས་ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་དེར། རྒྱ་གར་གྱིས་ཁ་གཏད་གཅོག་རྒྱུར་དམིགས་པའི་འགོག་སྨན་གྱི་ཕྱི་འབྲེལ་ཐབས་ཇུས་ཤིག་ཡིན་པ་རེད། རྒྱ་ནག་གིས་ཀྱང་རང་ཉིད་ཀྱིས་བཟོས་པའི་ནད་དུག་འགོག་སྨན་འདི་དག་ཏུར་ཀི་ལྟ་བུའི་རྒྱལ་ཁབ་ཁག་ཅིག་ལ་མཁོ་སྤྲོད་བྱེད་ཀྱི་ཡོད་ཀྱང་། ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་གིས་དབྱིན་ཇིས་གསར་བཟོ་བྱས་པའི་ཨེ་སི་ཊ་ར་ཛེ་ནེ་ཀ་འགོག་སྨན་འདི་ལ་ཡིད་ཆེས་དང་དགའ་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། འཛིན་གྲྭ་རྒྱལ་སྤྱིའི་གནད་དོན་བསྟི་གནས་ཁང་གི་ཉམས་ཞིབ་པ་ཤྲི་རམ་ཆོ་ལི་ཡ་གིས་བརྗོད་དོན། India will want to make a point here that in this area, དམག་དོན་དང་དཔལ་འབྱོར་ལྟ་བུའི་ཐད་ལ་སྐབས་རེ་རྒྱ་ནག་ཤུགས་ཆེ་བ་ཡོད་པའི་མཐོང་ཚུལ་ཞིག་ཡོང་སྲིད་ཀྱང་། སྨན་སྦྱོར་བཟོ་ལས་དང་དམིགས་བསལ་འཕྲོད་བསྟེན་ལྟ་སྐྱོང་གི་ལས་རིགས་ཀྱི་ནང་ལ། རྒྱ་ནག་དང་བསྡུར་བ་ཡིན་ན་རྒྱ་གར་ནི་ཕན་ནུས་ཆེ་བ་དང་རེ་ལྟོས་བྱེད་འོས་པ་ཞིག་ཡིན་པའི་ཁེ་ཕན་འདི་ད་རེས་གསལ་སྟོན་བྱེད་རྒྱུའི་དུས་སྐབས་རེད། རྒྱ་གར་གཞུང་གིས་བྷ་ར་ཟིལ་དང་མེག་སི་ཀོ་ཡུལ་གཉིས་ལ་ཏོག་དབྱིབས་ནད་དུག་གི་འགོག་སྨན་འདི་དག་ཚོང་སྒྱུར་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་དང་། དེ་ནས་རིང་མིན་ཟླ་ཤས་ཀྱི་ནང་ལ་ཨ་ཧྥེ་རི་ཀ་དང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གཞན་ཁག་ལ་འགོག་སྨན་འདི་དག་ཚོང་འགྲེམས་བྱེད་རྒྱུའི་འཆར་གཞི་ཡོད་པ་རེད། རྒྱ་གར་གཞུང་གིས་དབྱིན་ཇིའི་ཨེ་སི་ཊ་ར་ཛེ་ནེ་ཀ་འགོག་སྨན་དང་རྒྱ་གར་རང་ཉིད་ཀྱིས་བཟོ་འདོན་གནང་བའི་འགོག་སྨན་འདི་གཉིས་ལ་གཞུང་འབྲེལ་གྱི་བཀའ་འཁྲོལ་གནང་ཟིན་པའི་རྗེས་སུ། སྲིད་བློན་ན་རེན་དྲ་མོ་དི་མཆོག་གིས། རྒྱ་གར་གྱིས་རྒྱལ་སྤྱིའི་ནང་ལ་ཏོག་དབྱིབས་ནད་རིགས་སྔོན་འགོག་གི་སྨན་ཁབ་མཁོ་སྤྲོད་ཀྱི་ལས་འགུལ་རྒྱ་ཆེ་འདིའི་ནང་ལ་མདུན་སྐྱོད་ཀྱི་འགན་འཁུར་ཆེ་བཞེས་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་ན་རེན་དྲ་མོ་དི་མཆོག་གིས། आज भारत एक नहीं དེང་སྐབས་རྒྱ་གར་གྱིས་རྒྱལ་ནང་དུ་བཟོས་པའི་འགོག་སྨན་གཅིག་ལས་ལྷག་ཙམ་གཉིས་ཡོད་པའི་བརྒྱུད་ནས། འགྲོ་བ་མི་རིགས་སྲུང་སྐྱོབ་བྱེད་རྒྱུར་གྲ་སྒྲིག་ཡོད། འཛམ་གླིང་གི་སྨན་སྦྱོར་བཟོ་ཚོང་ཁང་ཆེ་ཤོས་དེ་ཡིན་པའི་ཐོག་ནས། ང་ཚོས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དགོས་མཁོ་ཅན་གྱི་རྒྱལ་ཁབ་དེ་ཚོ་ལ། དེ་སྔ་དང་དེང་སྐབས་ཀྱི་དུས་སུ་ཡང་ཤིན་ཏུ་མཁོ་གནད་ཆེ་བའི་སྨན་འདི་དག་མཁོ་སྤྲོད་ཀྱི་ཞབས་ཞུ་བསྒྲུབ་རྒྱུ་ཡིན། दवाएं पहुंचाने का काम। དེའི་བར་ན་རྒྱ་གར་གྱི་སྨན་སྦྱོར་བཟོ་ཚོང་ལས་ཁང་ཁག་གིས་རྒྱལ་སྤྱིའི་ནང་ལ་ཛ་དྲག་གི་དགོས་མཁོ་ཆེན་པོ་དེ་དག་བསྒྲུབ་རྒྱུར། ཏོག་དབྱིབས་ནད་དུག་འགོག་སྨན་ཐོན་སྐྱེད་ཀྱི་ལས་དོན་དེ་དག་མགྱོགས་མྱུར་རྒྱ་སྐྱེད་གནང་བཞིན་པའི་སྐབས་འདི་ལ། རྒྱ་གར་གྱིས་རང་ཉིད་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སེལ་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་པའི་རྒྱལ་སྤྱིའི་ནང་ལ་ངོས་འཛིན་གྱི་གནས་བབ་དེ་གོང་མཐོར་གཏོང་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། ཤྲི་རམ་ཆུ་ལའི་གིས་བསྐྱར་དུ་གསུངས་དོན། གཙོ་བོ་ནི་རྒྱལ་ཁབ་ཀྱི་ཆེ་མཐོང་དང་འབྲེལ་བ་ཡོད་པ་ཞིག་རེད། འགོག་སྨན་གྱི་ཕྱི་འབྲེལ་ཐབས་ཇུས་འདི་ནི་དངོས་པོའི་ཁེ་ཕན་ཞིག་མ་ཡིན་པར། མཐོང་ཚུལ་དང་ཞི་འཇམ་གྱི་སྟོབས་ཤུགས་ཀྱི་སྐོར་ཅིག་རེད། འཛམ་གླིང་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འཕྲད་བཞིན་པའི་དུས་སྐབས་འདི་ལ། འབྱོར་ལྡན་རྒྱལ་ཁབ་ཁག་གི་ནང་ལ་འགོག་སྨན་རྒྱག་རྒྱུའི་ལས་གཞི་ཁག་འགོ་འཛུགས་བྱས་ཟིན་པ་དང་དུས་མཉམ་དུ། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་འགོག་སྨན་མ་ཐོབ་པའི་དཀའ་ངལ་འཕྲད་བཞིན་པའི་རྐྱེན་གྱིས། འགོག་སྨན་བགོ་འགྲེམས་ཀྱི་ཐད་ལ་འདྲ་མཉམ་དང་དྲང་བདེན་མེད་པའི་སྐྱོན་བརྗོད་ཀྱི་གནས་ཚུལ་ཡང་ཇེ་མང་དུ་འགྲོ་བཞིན་པ་རེད།